བདེ་ལེགས། ད་ད་ངེད་གཉིས་དགོང་དག་མོག་མོག་བཟོ་ཡ་ཡིན། ཌེ་ཀོ་རེ་ཤན་བཟོ་ཡ་ཡིན། འགྲོ་ལ་ཟ། ད་ངས་ང་ཁ་ལག་ཟ་དེ་ར། ཡོད་འགོར་གྱི་འདུག་ད་ར། ངས་བཞག་བཞག་འདི་ག་ལ་དགོང་དག་ར་དེ་དུས་ཙམ་པ་ཕྱི་དྲོ་སྟོན་རེད། ད་འདི་ཟ་བཞག་བཞག་ངའི་བི་ཌིའོ་འདི་གི་མ་དེ་རེས་ཡང་བྱས་ཡིན་པ། ད་མོག་མོག་བཟོ་ཡ་ལ་ནི་ད་མོག་མོག་གྲ་སྒྲིག་ཚང་མ་བྱས་ཚར་ཡིན། དེ། གྲོ་ཉིན་གུང་ནས་བརྩིས་བཞག་ཡིན་པ། ད་ད་ལྟ་བཟོས་ཆོག་ཆོག་བྱས། ཨོ་ད་མོག་མོག་བཟོ་ཡ་ཡིན། ཨོ་གའི་སི། ད་ད་ནང་ངའི་རོགས་པ་སླེབས་ཚར་སོང་། ལས་ཀ་གྲོལ་ནས་ད་ཆུ་ཚོད་10་པ་རེད་འདུག་ཨ་ནི་ཁོ་ལས་ཀ་ད་ལྟ་ར་གྲོལ་ནས་ནང་འགྲམ་སླེབས་ཚར། ངས་ཏིས་གོ་བ་ལེན་པ། ཁོ་ཡ་འཛུལ་བ་ད་ནི་ངས་ག་རེ་མིག་ལ་བཀག་ཨ་ནི་ཁྲིད་ནས་སླེབས་པ་ན་ལོ་ཌེ་ཀོ་རེ་ཤན་ད་ངས་ཌེ་ཀོ་རེ་ཤན་སྟོན་དགོས་ར། ཌེ་ཀོ་རེ་ཤན་དེ་འདྲ་འགྲོ་རེད། ད་ནི་ཡང་ལ་པར་སྐྱོན་ཡིན་ར། མེ་ཏོག་ངས་ཁོ་མེ་ཏོག་གཉིས་ཉོས་པ་དེ་བྱས། ད་ཌེ་ཀོ་རེ་ཤན་དེ་འདྲ་འགྲོ་རེད། གློག་སེར་ཧ་འདྲ་དེ་བཏང་ར། དེ་འདྲ་རེད། ཌེ་ཀོ་རེ་ཤན་མང་པོ་ད་མེད། ཆུང་ཆུང་ཅིག་ཡ་ད་ངས་ཡ་ཀེམ་ར་ཕར་ལ་བཞག་ཨ་ནི་དེ་བྱས་ནས་ཁོའི་རི་ཨེག་ཤན་ག་འདྲ་བྱེད་འདུག་སྟོན་དགོས་ངས། ད་ངས་བི་ཌིའོ་དེ་བཞག་ར། ཨ་ནི་ངས་ཁོ་ཨ་ཅེ་རི་ཨེག་ཤན་ལྟ་གོ། ད་གློག་སེར་ར་གཏོང་ཡག་པོ་མཐོང་མི་འདུག་ར། ཡ་ཡ། ཁ་ཅིག་སན་ལེན་པ། ཁི་གིས་ཨེག་སའི་ཊིང་ག་ཚོད་སོ། མང་པོ་མི་འདུག་མིག་ཀ་ར་ཁ་ཅིག་རེད་བསམ་གི་འདུག་ངས། ཀེག་ཡོད་རེད། ཀེག། ཡེས། ཨ་ནི་གཞན་པ། གཞན་པ་ཌེ་ཀོ་རེ་ཤན་སྙིང་རྗེ་ཟེར། ཌེ་ཀོ་རེ་ཤན་ཟེར་ག་འདྲ་བ། Happy Valentine's Day. Thank you. སྙིང་རྗེ་ལ། ཡ། ཐེངས་མ་དང་པོ་བཏང་དགོས་ར། ག་དུས་བཏང་ན་ཧ་གོ་མ། It will be my Valentine. ལ་ཅ་ཨོ་ཡིན་ད་པོ། Thank you. Oh, wow. རྒྱབ་ལོགས་ཚ་ན་ལེ་མ་སེ། ཡ་ལ་མི་གཅིག་བསྟན་པ་དེ་བཟང་པོ་ར། ཀེག་ཐུག་ཡ་ཡ་མེ་ཏོག། ཁ་ཚིག་ཁ་པར་ཅི་ཐམ་ད། ཨ་ལི་པོ་མི། ཡིན་ཐམ་པ་ར་པོ་ང་ལ། གཞན་པ་ངས་མི་གཞན་པ་སྤྲད་འོ་ར་ཡིན་ཐམ་པ། ཀེག་ཏ་ར། ལ་སི་ཏ་ར་ལ་ད། ད་ཁྱེད་ཤི་ཤི་དེ། ཡིན་ཁར། དེ་ཚོ་ན་གཅིག་དམ་ར་མ་འདྲ་བ་ཁར་དང་མ་འདྲ་བ་ཡོད་རྒྱུ་དེ་ཁྱོད་ངོ་ཤེས་ན། ཨན་དེ་ལ་ཡ། ཁབ་ཚོ། ཁབ་ད་མེད་ང་ཉིད་ད་དེ་ལའི་ཊར་མེ་སྤར་སོང་ན་ཅིག་འགྲིག་ཡོད་དགོས། ཡ། མ་འདྲ་ཧ་དུ་དེ་བ་ལུན་དེ་གཅིག་པོ་གཅིག་གཉིས་གསུམ་བཞི་དང་བཞི་ནང་ལོ་ནས་གཅིག་ད་ཨེ་སེ། དེ་ནང་ལོ་བ་ལུན་ནང་ལོ་མ་འདྲ་གཅིག་གར་དེ་ནང་ལོ་ལ་སི་ཀྲེཊ་གཅིག་གར། མ་འདྲ་གཅིག་དེ། མ་འདྲ་བ་གཅིག་དེ། དེ་རེད་ཤག་ག་ཅི་ནས། ཁོ་མ་ཟ་དེ་ཤག་ཡ། དེ་ནང་ལོ་སི་ཀྲེཊ་གཅིག་གར། དེ་ཧ་ཤོར། འདི་ག་པར་ད། དུ་ར། པར་སོང་ན་དུ་རོ། དེ་ས་ལ་ཙ། ཁོ་རང་གི་ཐུག་ཐུག་དེ་དུ་མི་ཅེར། མེ་ཏོག་ཡང་མེ་རེད་དོ་དེ་ཡི་གེ་ར་ར། མེ་ཏོག་དེ་ར་དེ་ར། ཨ་མ་གི་མ་ཁྲིད་ཤོག་ཡིན་གཅིག་མིན་གཅིག་སྐད་རྒྱག་ནི་གློག་མ་དེ་ད། ཟ་བ་རེད། ཝའོ། དེ་སྙིང་རྗེ་ཅི་ཞིག་རེད། ཁོ་ནི་འདི་ནས་མི་གོ་དྲིན་སོང་། ཡིན་པ་ར། Just wanted to. དེ་སྙིང་རྗེ་ཅི་ཨ་འདི་ཐོག་ཁ་རེད། ཁ་པར་ཞིག་ཨ་ནི་ཡི་གེ་དེ་དེ་འདྲ་ལ་འདི་ནང་ལ་ད་ར་ད་ང་རང་དེ་ཆེན་པོ་ཞིག་འདི་ཁ་པེ་ད། འདི་ནང་ལོགས་ལ་ཁྱེད་ཨ་ཞིག་གིས་པེར། ན་གི་ད། ཨ་གིབ་གོ་ཨ་གིབ་གིབ་གོ་ཡིན། ཁོ་གི་ན་ག་ར། ནི་གིབ་ད་སབ་ཀ་སི་ནི་ཀོ་པི་ཡོང་ཚ་ཚ་མི་དོ། ད་རེད་དེ་ནི་ཡོང་ས་ཞིག་ནང་ལོགས་ཡང་ན་པེ་མང་པ་ར་རང་ཨ་ཚ་བ་ཅིག་སི་ཕེ་སོ། རང་ཧ་དེ་ང་ཕྱི་ལོགས་ལས་ར་དང་པོ་དུ་ཕྱི་ལོགས་ལས། ཨ་ད་ངས་ནི་ཨ་མ་ཐག་པ་རྒྱག་གི་ར། ཀེ། ཀེ་ཕ་ཀེ་ཕ། ཀེ། ཀེ། ག་རེ་ཡ་འགྲོ་དང་པོ་ར་ཐིག་ག་ཆུ་ད། ནམ་རྒྱུན་ཁྱོད་ཡ་དགའ་བོ་ཡོད་རྒྱུ་ཅིག་རེད། ཧ་མ་སི་ཁ་ཡ་རེད། ཁྱོད་རང་ནམ་རྒྱུན་དགའ་བོ་ཡོད་རྒྱུ་ཅིག་རེད། ད་ཧ་མ་གོ་ན་ཁྱོད་ངོ་། སབ་པ་རའི་ཛི་རེད། སབ་པ་རའི་ཛི་ག་རེ་ཡིན་པ་འདྲ་ཏོ་ཁྱོད་ད་ཁྱོད་ཚོ་ལྟ་ན། ཨ་ནི་ང་ད་རིང་ཡུ་ཊུབ་སི་ཡུ་ཊུབ་ཆེ་ནལ་ཡ་ཉི་མ་ནི་ཟེར་ཡ་ཟེར་ད་དེ་ཟེར། མོ་མོ་ཨེ་མོ་ཟེར་ཞིག་ལ་ད། ཡང་བསྐྱར་ཅིག་ཡོ་ས་ལོ་ཅིག་གདོང་ལ་སྦྱར་ཁ་བྱ། འདི་ནི་ཧ་ཏི། Thank you ལ་ཤི། དེ་ནི་ཐུབ་ཚོད་ད། མེ་སེ་ཇི་དང་འབྲེལ་བ་ཡོད། ངེད་རང་མེ་སེ་ཇི་ཞིམ་པོ་ཞིག་བྲིས་ད་འོ་དེ་དང་འབྲེལ་བ་ཡོད། མ་མ། དཀོན་མཆོག་གསུམ། ཨ་འདི་ཤེས་བྱ་ནས་བྲིས། ལག་པ་ཟེར། ང་དགའ་བོ་ཡོད་འགྲོ། རེད་འདུག་མ་རེད་པ། ང་ཨེ་དགའ་བོ་ཡོད་ཀྱི། First time I got this. ནེག་ལེ་སི་རེད་ཡ། ཁོ་ཉི་མ་ནས་ང་ནེག་ལེ་སི་ནེག་ལེ་སི་ནེག་ལེ་སི་ལབ་རེད་ཡ། འདི་ང་གཉིས་འདྲ་པོ་ང་ཡང་ནེག་ལེ་སི་དཔེ་དགོས་ཁོ་ཡང་ནེག་ལེ་སི་དཔེ་དགོས། འདི་དོ་སྣང་ཡག་པོ་ཞིག་བྱེད་དང་འདི་རྒྱབ་ལོགས་ལ་གཅིག་བྲིས་ཡོད། མེ་སེ་ཇི། ངས་ཤོག་གུ་བྲིས་རྒྱུ་དང་ནེག་ལེ་སི་སྒང་བྲིས་རྒྱུ་ཡི་གེ་གཉིས་འབྲེལ་བ་ཡོད། Wow, I have no regret. བུ་མོ་འདི་ང་གར་ད་ཡ། ཨ་ཅི་སར་པ་རའི་ཛི་ག་འདྲ་བྱུང་། འགྱུར་བུད། ངས་ཀྱི་བ་ཁྱེད་ཚིག་ནས་ཉེ་ར་ནང་ལ་སྦས་ནས་བཞག་ཡིན་ཁྱེད་ཧ་མ་ཟ། ང་གི་ད། དངོས་གནས། མ་རབ། མོ་མོ་ཅི་ཐང་ལ་ནས་ཐུང་གམ་ད། ཅི་ཐང་ལ་ནས་ལྟ་ཞིག་ཡི་གེ་རི་མོ་རུ་དེ་དོན་ལ་རེད་ཡ། ཁྱོད་ཧ་མ་ཟ་དོགས་པ་ཟ་མ་ཟ། ཁྱོད་ཏིས་མོ་ཚོ་ཇུ་གྲོ་ཤེས་ད། ངའི་བ་གི་ནང་ནས་བིལ་ཅིག་ཐོན་ས་ཁྱོད་བིལ་དེ་ག་རེ་ལེན་མ་ངའི་བ་གི་བིལ་འཕྲོག་ས། འོ་དེ་བིལ་དེ་དེ་ནེག་ལེ་སི་ག་ཞིག་བིལ། ཨ་ལེ་ང་ཨེ་དོགས་པ་ཟ་ཞིག་ག་ཡིན་ན་མོ་ར་ཕྱི་ལོགས་ལ་ཅ་ལག་ཉོ་ཡ་ཡིན་ད་གི་ཉོ་ན་འགྲིག་ད། བིལ་ག་རེ་བྱས་ནས་བིལ་ཡོད་རེད་སོང་། ཨ་ཡང་ཁྱེད་ནི་དྲན་པ་བྱས་ཤིག་དེ་ངའི་ཡུ་ཊུབ་ཆེ་ནལ་ཁྱེད་ཧ་སོ་བི་ཌི་ཡོ་ངས་ད་ངས་ནི་ཀ་ནི་ཤེས། ད་ཅིག་ལ་ད་ཁྱེད་རང་ཨ་ཅེ་ཁ་ལག་ཨོ་ཀོན་ད་ཚང་མ་ལོ་ལ། སར་པ་རའི་ཛི་ག་ཞིག་དེ། དེ་རིང་ང་སར་པ་རའི་ཛི་དེ་ག་ལོར་ད། ཐེངས་མ་དང་པོ་ཆགས་འོར་ཡ་ནམ་རྒྱུན་ང་འདི་འདྲ་ཅིག་བྱུང་མྱོང་མེད་ད། ནི་མཉམ་དུ་ལ་ཡང་མོ་ཡུ་ཊུབ་བཟོ་ཡི་ད་འོན་ཏེ། མོ་མ་ནི་མོ་ཟས་ཟས་ང་ལ་ཤོར་ཤོར། འོན་ཏེ་ཟས་ཅི་ཡང་མ་ཟ་དེ་རེ་ཤི་ནི་སི་ཊར་ཤི་སང་། ངའི་རོགས་པ་ཚང་མ་ཧ་གོ། ཌེ་ཀོ་རེ་ཤན་སུ་དཔེ་སྙིང་རྗེ་ཟེར་ཤག་ང་ནམ་རྒྱུན་མོ་ཟས་ཟ་གི་ད་ནི་ང་ཚོ་ཡང་དེ་སྔ་མོ་ས་ནི་འགྲོ་ཨའི་ཌི་ཡ་ར་ཡིན་ད་ཧ་ཅི་ལ་ན་ནམ་རྒྱུན་འདྲ་ཡོད་མ་ར་ང་ཚོ་ཡང་འོན་ཏེ། ཁོ་ཅི་ཅི་ག་ཐུག་ཐུག་བྱེད་ད་ར་ཡིན་ཏེ། ཁོ་དེ་འདྲས་ལ་དེ་ཞེ་ར་ཡོད་མ་རེད་ང་ཚོ། ཅིག་བཟོ་ཡག་གི་ཨའི་ཌི་ཡ་འདྲ་བྱོས་ར་ག་དུས་ནས། ན་འདྲ་ཤི་དེ་འདྲ་ཤི་དེ། ནེག་ལེ་སི། ཁ་ཅིག་ན་གོ་ནེག་ལེ་སི་ག་ལ་མེ་སེ་ཇི་ཤོར་ཡ། ད། Heads up and no regret ལ་རེ་ཡ་གོ་རྒྱ་རྒྱ་ཆི་ནི་དེས་ཨ་མཉམ་དུ་འགྱོད་པ་མེད་ལ་ནི་ཡ། འདི་ངས་ད་གིན་མེ་སེ་ཇི་ཅིག་བྲིས་ས་ཁོ་ལ། འོ་དེ་དང་འབྲེལ་བ་རེད། ང་གཉིས་ཅི་ད་ནི་དེ་ཚིག་དེ་ང་རང་གཉིས་དང་འབྲེལ་བ་ར་ར། ད་ང་ད་བད་སྐད་ཆ་ག་རེ་བཤད་ཧ་གོ་མི་འདུག་ཟ་ད་ཅང་ར་བ་དེ། ད་དེ་ར་ཡང་མ་ཅི་ཨའི་ཌི་ཡ་དེ་སྙིང་རྗེ་འདུག་ཝན་ཝན་ཁོ་རེ། ཝན་ཙ་ང་གཉིས་ཆ་ཊེ་སི་ཊི་ལྟ་མྱོང་མ་རེད། ཨ་ལ། ཡག་པོ་ཡོད་རེ་བ་ཡོད། ཆ་ཚང་། ཀེག་དེ་སྤོ་བོ་ཡིན་སྔ་མོ་ཞེ་དྲག་དགའ་བོ་མེད། ངའི་ཀེག་ཡང་དམིགས་བསལ་ཆེན་པོ་འདྲ་ཁྱོན་ནས་སླེབས་མེད། ཡ་ཤོད་རོགས་འདི་ཁ་སང་མ་ངའི་ཀེག་ཉོས་སོང་འདི་འཕྲོ་བརླག་འགྲོ་ད། ངའི་བར་ཐི་ཌེ་ཀེག་ཡང་དཔེ་སྙིང་རྗེ་འདུག་ད་རང་ཟ་ཡིན་ཤ་ར། དཔེ་སྙིང་རྗེ་འདུག་ད་ར་ཡིན་ན་ཕངས་ང་གཉིས་སྔ་མོ་ཞེ་དྲག་ཟ་བོ་མ་ར། ཨ་ནི་དེ་བྱས་ནས་ཁ་ལག་དགའ་ཤོས་དེ་ཟེར། ང་ཁ་ལག་དགའ་ཤོས་དེ། ཕིང་ཤ། ཨ་ནི། ཕིང་ཤ་ཟོས་ནས་ཏག་ཏག་ཡིན། ཨ་ནི་ཅི་རེད་ཞོག་ཁོག་ཚལ། གཞན་པ་ང་ལ་ཁ་ལག་དགའ་ཤོས་ག་རེ་ཡིན་ན་དཀོན་མཆོག་གསུམ། ནམ་རྒྱུན་མོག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 ་ཨ་ལོ། རེད་རེད་རེད་རེད། མོག་མོག་རེད་མོག་མོག་ད་རིང་ང་དཀའ་ལས་ཀྱང་མོག་མོག་དཀའ་ལས། རེད་རེད། མོག་མོག་རེད་མོག་མོག་རེད། ད་ཡང་ད་རིང་ནམ་རྒྱུན་ང་ཚོ་དེ་ཟུར་དེ་ལ་དེ་ནས་ཡང་སྐར་མ་5་ཞིག་འགྲོ་ན་བོད་པ་ཟ་ཁང་ཅིག་རེད། ང་རྟག་པར་དེ་ནས་མོག་མོག་ཟ་དེ་ཡོད། ནང་ཁ་ལག་མ་ཟ་ཆེ། ཆོས་ཙང་། དེ་དེ་ག་རེ་ཞིག་དཔེ་སྙིང་རྗེ་ས་ཞིག་ག་ལ་ཤེ་ཧེ་པི། Love, love, love Valentine ཡིན་པའི་སྐད་ཆ་རེད། ཨོ་ཡ་ཚང་མ་ལོ། ཨ་ནི་ད་ང་གཉིས་ད་རིང་ཝེ་ལེན་ཊའིན་དེ་འདྲ་རེད་ཚར་སོང་། ཨ་ནི་ད་ལྟ་དགོང་དག་ལ་ཟ་དེ་ར་མོག་མོག་ཨ་ནི་ད་དེ་འདྲ་བྱས་ནས་ད་རིང་ཉི་མ་དེ་དཔེ་ཡག་པོ་བྱུང་སོང་། དཔེ་སྐྱིད་པོ་བྱུང་སོང་། ང་ར་དེ་འདྲ་བཟོས་ར་ར་དཔེ་དགའ་སོང་། ཨ་ནི་ཁྱོད་ཚོ་ག་འདྲ་ད་ང་ད་ལྟ་བར་དུ་ལྟ་མཁན་ཚང་མ་ལ། ཨ་ནི་ག་འདྲས་ཆགས་ཤག་ད་ངའི་སར་པ་རའི་སི་ངའི་རོགས་པ་ལ་སར་པ་རའི་སི་སྤྲད་རྒྱུ་དེ་ག་འདྲས་འདུག་ཀོ་མེན་ཊི་འོག་ལ་བྲིས་རོགས་བྱེད་ཨ། ཨ་ནི་དེ་ཁོ་ནི་བི་ཛི་རེད་ཤག་མོག་མོག་བླུག་ཡ་ལ། མོག་མོག་ཟ་དེ་ཤག་ཁོ་ད་རིང་ཉིན་ཆ་དཀའ་ལས་འོ་སི་ཁ་དོར་ཆུ་ལས་ཟ་ནང་ལ། སྐད་ཆ་འགྲོ་ལ་ཡ་ང་བི་ཌི་ཡོ། ང་དམིགས་བསལ་ལས་མེད། ད་རིང་ཉི་མ་ཞིག་ག་དམིགས་བསལ་འགྲོ་ལ་མེད་ཁོ་ཚབ་ཏུ་ཤི། ད་ཉི་མ་ང་ཡེ་ཅོ་ཆགས་སོང་། བ་རུམ་ད་རུམ་ད་ཚང་མ། ཡ་ཚེ། ཁོ་ཡང་ང་འདྲ་བོ་འགྲོ་རེ་ག་རེ། ཕར་སི་ཊི་ཊའིམ་འདི་བྱེད་བ་ར་ཚེབ་དེ་ད། ཡ་ཡ་ཨ་ནི་ཚང་མ་ལོ། ད་ལྟ་བར་དུ་ལྟ་དེ་ཉིད་ད་བི་ཌི་ཡོ་ང་མཐའ་མ་བར་དུ་ལྟ་མཁན་ཚང་མ་ལོ་ལ་ཐུགས་རྗེ་གནང་ལ་ཡིན་སྙིང་ཐག་པ་ནས། ཨ་ནི། ངས་ཡང་བསྐྱར་ད་རྗེས་མ་བདུན་ཕྲག་རེ་ལ་རེ་རེ་ད་གང་ཐུབ་ཐུབ་རུ་བཟོས་ཡ་ར་བི་ཌི་ཡོ། ཚང་མ་ལ་ང་རྒྱབ་སྐྱོར་མུ་མཐུད་བྱེད་རོགས་བྱེད། ཨ་ནི་ཚང་མ་ཐུགས་རྗེ་གནང་། ཨ་ནི་like, comment, share, subscribe ཚང་མ་བྱེད་རོགས་གནང་། ཐུགས་རྗེ་གནང་། དེ་ནི་bye bye.